ད་ལྟ་ང་རང་ཚོ་ཅིག་སྒོ་ལྔའི་ཤེས་པ། མིག། རྣ་བ། སྣ། ལྕེ། ལུས་ཟེར་འདི་ཡི་འདི་དཔེ་ཞེ་པོ་ཅིག་ཁོ་དཔེ་ལས་ཀ་དང་མ་སོ་ནས་དཔེ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་བ། བྲེལ་བ་ཞེ་པོ་བྱས་བསྡད་ཀྱི་འདུག་བ། འདི་ཡི་འདི་ཕར་བཀག་ཨ་ནི་ཡིད་བློ་ཁོ་རའི་སྒང་ལ་བསམ་བློ་བཏང་། ཡིད་བློ་ཁོ་རའི་སྒང་ལ་བསམ་བློ་བཏང་དུས་ཡ། འདས་པའི་ཨ་ནི་ཕ་གིའི་དྲན་པ་ཡང་སྐྱེ་རུ་མ་བཅུག་པ་བྱས། མ་འོངས་པ་ཡི་སྔུན་མ་བསུ་བ་བྱས། ད་འདུག་བྱེད་དུས་འདས་པའི་གནས་ཚུལ་ག་གེ་བསམ་བློ་མ་བཏང་བྱས། མ་འོངས་པ་ལ་ཅིག་རེ་དོགས་ཀྱི་བསམ་བློ་མང་པོ་ཡོད་པ་དེ་དེ་ཁྱོན་བསམ་བློ་མ་བཏང་བྱས། འདུག་བྱས་ནས་ཨ་ནི་སེམས་པའི་ཅིག་ཁོ་ར་ཅིག་ད་སེམས་རིང་པོར་ཁོ་ར་འདུག་བྱས་བཞག་པ་ཡིན་ན། ད་ལྟ་ང་རང་ཚོ་སྒོ་ལྔའི་ཤེས་པ་ལ་ལས་ཀ་ཞེ་པོ་ཅིག་ཁོ་བསྐུལ་བྱས་འདུག་སྒོ་ལྔའི་ཤེས་པ་ལ་ཞེ་པོ་བརྟེན་བསྡད་པ་ཡིན་དུས་ཙང་ནས་སྒོ་ལྔའི་ཤེས་པ་ཕར་བཀག་ནས་ཡིད་བློ་རྐྱང་རྐྱང་སྒང་ལ་བསམ་བློ་བཏང་། དེ་ཡང་འདས་པའི་རྗེས་མི་གཅོད། མ་འོངས་པ་ཡི་སྔུན་མི་བསུ་བ་འདུག་བསམ་བློ་བཏང་དུས་སྟོང་སང་ཅིག་བློ་ལ་ཤར་ཡོང་གི་འདུག་བ། དེ་འདྲའི་སྟོང་སང་དེ་སྟོང་ཉིད་ཀྱི་སྟོང་སང་མ་རེད། རེད་བ། ནོར་ཡག་ཉེན་ཁ་ཡོད་རེད། སེམས་སོ་མ་མ་བཅོས་པ་འདུག་བཞག་ནས་སྟོང་སང་ཅིག་བློ་ལ་ཤར་དུས་ད་དེ་གི་དཔེ་སྟོང་ཉིད་རྟོགས་པ་རེད། སྟོང་ཉིད་དེ་ཡིན་པ་རེད་བསམ་བསམ་བཏང་ན་ནོར་བ་རེད། དེ་སེམས་ཀྱི་སེམས་གཟུགས་ཅན་གང་དུ་ཡང་མ་གྲུབ་པ། ཨ་ནི་གསལ་ཙམ་རིག་ཙམ་གྱི་བདག་ཉིད་དེ་འདུག་ད་བློ་ལ་ཡང་ཅིག་སླེབས་ཡོང་གི་ཡོད་རེད། ད་དེ་ལ་ཡང་བློ་གནས་པའི་གནས་ཆ་རུ་ཏོག་ཙམ་ཕར་རིང་རུ་རིང་རུ་བཏང་ཐུབ་ན། ཨ་ནི་གང་ཚང་སོ་ནས་སེམས་ཀྱི་ངོ་བོ་གསལ་ཙམ་རིག་ཙམ་ཅིག་བློ་ལ་ཤར་བསྡད་ཡ་ཅིག་